རོགས་པ། བློ་བཟང་གྲགས་སྤུ་ཡག་པོ་ཡོད་རེད་ད། བློ་བཟང་གྲགས་སྤུ་ཡག་པོ་ཡོད་ཡང་དེ་ནི་བྱས་ཡོད་རེད། ཡ་ཡ་རྫུན་མ་ལ་ཡིན་ར། འདི་ཕེ་དར་རེད། འདི་ཕེ་དར་ཁྱོད་ཚོ་བློ་སྐྱོ་དེ་ཀ་རེག་རེད། ད་འདི་ཕེ་དར་ལེགས་འདུག་ར། འགྲིག་འདུག་ར། བྱ་སྒྲོ་བྱས་དེ་བློ་བཟང་གྲགས། དེ་བློ་བཟང་འདི་ཀློག་ད། ད་འདི་ནི་མར་ཀློག་ད། ཏ་ག་ཏི་ག་ར་ཏ་ཏོ། ཅ་ཡ་ཏ་ཅ། ས་ག་ཏ་ག་ར་ཏ་ག་ན་རོ་གྱོ། ཡ་ང་ཡང་། བ་ན་རོ་བོ། ཡ་ན་རོ་ཡོ་ད་ཡོད། པ། ར་འགྲེང་བུ་རེ་ད་རེད། ཚང་མ་མཉམ་དུ་ཀློག་ད། བ། བ་ཏོ། ཡང་། པོ། ཡོད་པ། རེད། བྱ་སྒྲོ་ཡང་པོ་ཡོད་པ་རེད་ལབ་སོང་། བྱ་སྒྲོ་ལབ་ན་ཕེ་དར་བྱེད་ར། ཡང་པོ་ལབ་ན་ག་རེ། ཡང་པོ་ལབ་ན། སུས་ཤེས་ཀྱི། དེ་ད་སང་ཤེས་ཀྱི་ལབ་ད། ཡང་པོ་ལབ་ན་ག་རེ། Light. Light ར། དཔེ་ཡག་པོ། Light ར། ཁྱོད་ཚོ་ལབ་དོ། ཁྱོད་ཚོ་འདི་དེ་ད་སང་གཅིག་ལབ་སི་ར། ཡང་འདི་འགྲིག་གི་མ་ཧ་མ་ག་རེ། དེ་ད་སང་སྒྲ་སྐད་ལ་ལབ་སོང་འདི་རེད། སྒྲ་སྐད་ང་ཚོ་ཤེས་ཀྱི་མ་རེད། ཇར་མ་ནི་སྐད་རེད་ད། དེ་ད་སང་ག་ཅི་དེ། Light ལེགས་ར། Light ལབ་ན་ང་ཚོ་ཡང་པོ་ར། Heavy ག་ཅི་ཨོ་པོ་ཟིཊ་ཡོད། Light ཧོ་སོང་། བྱ་སྒྲོ་ཡང་པོ་ཡོད་རེད། ཧེ་བི་ཡོད་རེད། ཡང་པོ། ཡང་པོ་ཡོད་ར། ཡང་པོ་ཡོད་ར། དེ་ནི་དེ་ཨེར་རླུང་གིས་ཁྱེར་འགྲོ་ར། བྱ་སྒྲོ་ཡང་པོ་ཡོད་ར། Nobody should. ཨོ་ཡ་ཡ་འགྲིག་འདུག་དེ་ནི་དེའི་རྗེས་ལ་ང་འདི་ཀློག་ཡ་ན་ལོ། དེའི་རྗེས་ལ་ཀློག་མཁན་ནི་ང་ལ་འདི་ཡིན་ད། ཡ་ཀོ་ཤན་བེང་ཀློག་ད། ཀོ་ཤན་བེང་ཀློག་ད། ཀོ་ཤན་བེང་སུ་རེད། དེ་ཀོ་ཤན་བེང་སུ་རེད། དེ་ནི་ལྷ་མོ་ཀློག་དེ་ནི་ལྷ་མོ་ཀློག་ད། What? འདི་ཀློག་འདི་ཀློག་ད། འོ་ཀློག་ད། Let's go. Which one? འདི་ཀློག་ད། ཁྱོད་དེ་ནི་ལྷ་མོ་ཀློག་དེབ་གོ། ཀློག་དེབ། ཨོ། I have no idea. ཀློག་དེབ་ཁྱེར་ད། དེ་ནི་ལྷ་མོ་ཀློག་དེབ་ཁྱེར་ད། I'm not wearing my strap. I don't know where my strap is. I can't walk over there. No one's ཡ་ཡ་དེ་ནི་ལྷ་མོ་འགྲིག་འགྲིག་འདི་ཀློག་འདི་ཀློག་ད། འགྲིག་དོ། འདི་ཀློག་ད། Okay. སྦྲ་ནག་སྦྲ་ནག་བྱེད་ར། སྦྲ་ནག་ལབ་ན་ག་རེ་རེད་ཤག A tent? Tent ར། Black tent དང་འདི་ཊའིབ་ཅིག་ཊེན་ཊ་ག་ཅི་ཊའིབ་ཅིག་རེད། དབྱེ་བ་ཅིག་རེད། ཊེན་ཊ་ག་ཅི་འདི་ཀློག་ད། འདི་ནང་འདི་ཀློག་ད། འདི་ནང་ཀློག་ད། རྡོ་པི། རྡོ་པི། སྦྲ་ནག་རེད། ཨོ་ཀེ། དཔེ་ཡག་པོ། འདི་འབྲོག་པའི་སྦྲ་ནག་རེད་ལབ་སོང་། འབྲོག་པ་ལབ་ན་ཧ་གོ་ཡོད་ཁྱེད། འབྲོག་པ་ལབ་ན་ཧ་གོ་ཡོད། Tent, tent. No, no, no. འབྲོག་པ་ལབ་ན་ག་རེ། འབྲོག་པ། འབྲོག་པ་ལབ་ན་ཨིང་ལིཤ་ལ་ཝར་ཌི་ཅིག་ཡོད་རེད། ཏེས་ཀོ། འབྲོག་པ། Ready? འབྲོག་པ་ལབ་ན་ཏེས་ཀོ། འབྲོག་པ་ལབ་ན་འདི་རེད། ཁྱོད་ཚོ་ད་འདི་ང་ཚོ་བ་ཕྱུགས་དང་ར། People who lives, spend their life, full lives ར། Like looking on the cows ར། Living tent? Cows ར། དེ་ལ་ཚིག་ཅིག་ཡོད་རེད། འབྲོག་པ་ག་ཅིག་ག་རེད། མ་རེད་མ་རེད། Village. Village. འདི་ག་རེ་ལབ་ན། འབྲོག་པ་དེ་ཚོ་ར། ཁོ་ཚོ་མི་ཚེ་ཁོ་རང་ག་རེ་སྐྱེལ་གི། ལའིཕ་མི་ཚེ་ག་རེ་སྐྱེལ་གི་ལབ་ན་ར། བ་ཕྱུགས་དང་། Is that a tent? བ་ཕྱུགས་དང་གཡག་དེ་ཚོ། བ་ཕྱུགས་དང་གཡག་དེ་ཚོ། Animal tent. ད་འབྲོག་པ་ལབ་ན་ག་རེ་རེད་ལབ་ན་ར། ཁོ་ཚོ་ལས་ཀ་ག་རེ་ལ། འབྲོག་པ་དེ་ཚོ་མི་ཚེ་ག་རེ་སྐྱེལ་གི་ལབ་ན་ར། ཁོ་ཚོ་བ་ཕྱུགས་ལྟ་ར། བ་ཕྱུགས་དང་གཡག It's a milker. A farmer. ད་བ་ཕྱུགས་དང་གཡག་དང་ད་ར་དང་ལུག་ཡོད། དེ་ཚོ་ལྟ་ར་ཁོ་ཚོ་མི་ཚེ་སྐྱེལ་དགོས་རེད། Is it a farmer? Farmer དེ་ཚོ་ཁོ just, they are just farm, right? They are just farming. འབྲོག་པ་ལ་ No, that's not a farmer. It's a farmer also take, they has crops. They have crops, but they also take care of animals. ཝོ་སི་དེ་ག་རེད། འབྲོག་པ་ག་ཅི་ད་ཅིག་ཡོད་རེད། ང་དེ་དྲི་མ་ཅིག་ར་འགྲིག་འདུག I know, doorman. No, no, no. མ་རེད་མ་རེད། དེ་མ་རེད། ད་འབྲོག་པའི་སྦྲ་ནག་རེད་ལབ་ན་ག་རེ་ལབ་ལབ་ན་ར། ང་ཚོ་དེ་འབྲོག་པ་ལབ་ན་ག་རེ་རེད་ལབ་ན་མི་ཚེ་ག་ནས་སྐྱེལ་གི་ལབ་ན་ཁོ་ཚོ་ར། གཡག་དང་བ་ཕྱུགས་དེ་ཚོ་ལྟ་ར་ཁོ་ཚོ་མི་ཚེ་སྐྱེལ་གི་ཡོད་ར། ཧ་སོང་། They spend their full life like looking on the cows ར། Then goat ར། དེ་ཚོ་ལ་ལྟ་ར་མི་ཚེ་སྐྱེལ་གི་ཡོད་ར། ཧ་སོང་། A cattle something. A cattle, yes, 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 yes. Cattle herder. Yes, now I got, now I got. Cattle murderer. གེ་སར་ཡིན་ལབ་ཟེར་ར། གེ་སར། གེ་སར་ཡིས་ལབ་སོང་། དེ་ལ་གི་ nomad, nomad. I had a thing on the Amazon rainforest with cattling, but I didn't know what cattle. རེད་ད་སོང་། ང་ཚོ་དེ་འབྲོག་པ་ལབ་ནི་ག་རེ། ནོ་མེཌ་ཧ་གོ་སོང་། ནོ་མེཌ་ལ་འབྲོག་པ་ལབ་ཀྱི་ཡོད་རེད་ཧ་གོ་སོང་། འབྲོག་པའི་སྦྲ་ནག་རེད་ལབ་ནི་ར། སྦྲ་ནག་ལབ་ཡ་དེ་གུར། ང་ཚོ་ཊེན་ཊ་ག་ཅིག་ར། ཊའིབ་ཅིག་རེད་ཧ་གོ་སོང་། ཊེན་ཊ་ག་ཅིག་དབྱེ་བ་ཅིག་རེད་ད་ཧ་གོ་སོང་། དེ་འབྲོག་པའི་སྦྲ་ནག་རེད་ལབ་ནི་ར། This tent is a ད་སྦྲ་ནག་ལ་ཁོ་ཚོ་ཊེན་ཊ་ག་ཅིག་མིང་རེད། དེ་ཊེན་ཊ་ག་ཊའིབ་ག་ཅིག་ར། དེ་འབྲོག་པའི་སྦྲ་ནག་རེད་ལབ་ནི། This belongs to nomad ཧ་གོ་སོང་། གོ་སོང་། གོ་དོ། No, it glitched and I didn't hear you. འབྲོག་པ་ལབ་ནི་ནོ་མེཌ་བྱེད་ར། སྦྲ་ནག་ལབ་ནི་ཊེན་ཊ་ག་ཅིག་ཊའིབ་ཅིག་རེད་ཧ་གོ་སོང་། དེ་བྷི་ལེག་རེད་དོ། བྷི་ལེག་ཀ་ལར་རེད་དོ། བྱས་ཙང་སྦྲ་ནག་རེད་ལབ་དེ་རེད་ཧ་གོ་སོང་། ཡ་འགྲིག་པ་བྱེད། དེ་ནས་འགྲིག་དོ། དེ་ནས་དེའི་ང་ཚོ་ཀློག་མཁན་དེ་སུ་ཡིན་ལབ་ནི་ང་ལ་བསྟན་འཛིན་ཟླ་བཟང་ཡིན། བསྟན་འཛིན་ཟླ་བཟང་ཀློག་དང་། ཡ་ཏིས་གོ་བ་ལ་དེ་གེ་སར་ཁ་རོ་དང་དེ་གེ་སར་ཏིས་ཉོབ་ཡིན་ས་རེད། ང་ཏིས་ད་དེ་ཅི་བྱས་ན་གེ་སར་དེ་ང་འཛིན་གྲྭ་ན་སུ་ཡིན་ས་རེད། དེ་ལྟ་ད་སུ་འགྲོ་འདུག No one. དེ་སུ་རེད། No, that's Gila. དེ་སུ་རེད། That's Gila. དེ་གལ་རེད་ད། གལ་རེད་ད། དེ་སུ་རེད། No, that's Gila. Gila's a boy. Harley Quinn. ཧར་ལི་ཀུན་རེད་ད་ར། ད་ཡང་གེ་སར་བེ་ས་ལ་སྐད་ཆ་དྲིས་ད་ར། གེ་སར་བེ་ས་ལ་སྐད་ཆ་དྲིས་ད། ག་རེ་བྱས་ན་ནི་གེ་སར་བེ་ས་ཉོབ་བསྡད་དོ། གེ་སར་བེ་ཚང་དེ་ཕིལ་བོ་རིང་བྱེད་དོ། ཁོ་བོ་རིང་བྱེད་དོ། གེ་སར་བེ་ཚང་ལ་སྐད་ཆ་དྲིས་ད། གེ་སར་བེ་ཚང་དེ་ང་ཚོ་ཀི་ལཱས་ནང་སུ་འགྲོ་འདུག་ང་ཚོ་འཛིན་གྲྭ་ནང་ལོགས་བསྟན་འཛིན་ལྷ་མོ་ཡོད་རེད། ཨུ་རྒྱན་ལྷ་མོ་ཡོད་རེད། བསྟན་འཛིན་དབྱངས་སྒྲོན་ཡོད་རེད་ར། ཁོ་ཚོ་གསུམ་ནང་སུ་འགྲོ་འདུག་དེ། རྒན་ལགས། རྒན་ལགས་འགྲོ་འདུག་ལ། ཡ་འགྲིག་འདུག་ར། དེ་ནས་འདི་སུ་འགྲོ་འདི། ལྷ་མོ། རྒན་ལགས། བསྟན་འཛིན་ལྷ་མོ། བསྟན་འཛིན་དབང་ཕྱུག་གི་ལྷ་མོ་རེད། ལྷ་མོ། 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 Who said that? ལྷ་མོ། ཡ་ཡ་འགྲིག་འདུག་ར། ད་འགྲིག་འདུག་དེ་ནས་འདི་སུ་འགྲོ་འདུག་འདི། འདི་སུ་འགྲོ་འདུག་རྒན་ལགས་འདྲ་བོ། བསྟན་འཛིན་ལྷ་མོ། དེ་ངས་ལྟ་ར། དེ་ང་ལ་སྐད་ཆ་དྲིས་ན་ར། དེ་ཇོ་ཀར་དེ་སུ་འགྲོ་འདུག་ལབ་ན། རྒན་ལགས་the second. ཇོ་ཀར་དེ་ང་ལ། བསྟན་འཛིན་དབང་ཕྱུག་འགྲོ་འདུག་དེ། བསྟན་འཛིན་དབང་ཕྱུག་ཇོ་ཀར་འགྲོ་འདུག་དེ། Yeah, 'cause he looks like a joke. རྒན་ལགས། རྒན་ལགས་དེ་འདུག་དེ། རྒན་ལགས་དེ་རེད་ད་དེ། Oh no, that. This is my picture, okay? No, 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 no. That's the opposite of Gila. 아유, 야, No, that's the opposite of Gila. Yeah, that's him in an alternate universe where he looks like completely different. འགྲིག་འདུག་འགྲིག་འདུག་ད་ང་ཚོ་ཀློག་དེབ་ཀློག་ཡ་ན་ར། ད་འགྲིག་སོང་། གེ་སར་བེ་ཚང་ད་གཉིད་སད་སོང་། གེ་སར་ཨེག་ཊིབ་ཆགས་སོང་། འགྲིག་ད་འདི་ཀློག་ཡ་ན་ལོ། ཡ་ཡ་དེ་ནས་ཧར་ལི་ཀུན་དང་ཇོ་ཀར་དེ་ཚང་མ་མིང་རག་ཚར་སོང་། ང་ཚོ་ཀི་ལཱས་ནང་ལ་ཧར་ལི་ཀུན་བསྟན་འཛིན་ལྷ་མོ་བྱས། ཇོ་ཀར་དེ་བསྟན་འཛིན་དབང་ཕྱུག་བྱས། དེ་ནས་མི་ཌལ་ཝན། Hey, I don't have a choker saying pudding. དེ་མི་ཌལ་ཝན་ང་ར། Sure, I like pudding, but I don't like pudding. ཡ་ཡ་དེ་ཀློག་མཁན་བསྟན་ཟླ་བཟང་ཀློག་དང་། You catch my drift? ཏ་མ་བཏགས་མ་ཡ་བཏགས་མྱ། ཉ་ཉ་ཞབས་ཀྱུ་ཉུ། ག་ཞབས་ཀྱུ་གུ། མྱུ་གུ། མྱུ་གུ་ལབ་ན་ག་རེ་ཟླ་བཟང་། མྱུ་གུ། མྱུ་གུ་དེ་ཡི་གེ་བྲིས་ཀྱི་ཡོད། ཨོ་མྱུ་གུ་ཡི་གེ་བྲིས་དེ་རེད་ལ་ར། དེ་ནས་འདི་ཀློག་དང་། བསྟན་ཟླ་བཟང་འདི་ཀློག་དང་། འདི་ལ་མྱུ་གུ་གསུམ་འདུག་འདི་ལ་མྱུ་གུ་གསུམ། ཨོ། དཔེ་ཡག་པོ། བསྟན་ཟླ་བཟང་དཔེ་ཡག་པོ། འདི་ལ་མྱུ་གུ་གསུམ་འདུག་ལ་ར། གསུམ་ལབ་ན་ག་རེ་བསྟན་ཟླ་བཟང་། གསུམ། མྱུ་གུ་གསུམ་འདུག་གསུམ་ལབ་ན་ག་རེ། སྟོན་དང་། གསུམ་སྟོན་དང་། གསུམ་སྟོན་དང་། བསྟན་ཟླ་བཟང་གསུམ་སྟོན་དང་། Very good. གསུམ་ར། མྱུ་གུ་གསུམ་འདུག་དཔེ་ཡག་པོ། མྱུ་གུ་ལབ་ན་ང་ཚོ་པེན་ལབ་ར། There's three pens ར། དེ་ནས་དེའི་རྗེས་ལ་ཀློག་མཁན་ང་ལ་དེ་ཡིན། ཨ་ལས་ང་ཚོ་གཅིག་ལྷག་ཡིན་ས་རེད་ཀློག་ཡ། ད་འགྲིག་ད་འགྲིག་དང་། གཅིག་རི་མེན་བྱས་འགྲིག་དོ། དེ་ནས་ང་ལ་དེ་ཀློག་མཁན་དེ་སུ་ཡིན་ལབ་ན། ཡ་ཡ་རིག་གསལ་ཡིན་པས། རིག་གསལ་ཀློག་དང་། ཏ་པ་བཏགས་སྤ། ཕ་ར་བཏགས་སྤྲ། མ་གི་གུ་མི། སྤྲ་མི། སྤྲ་མི་བྱེད་ར། དེའི་རྗེས་ལ་ཀློག་མཁན་དེ་ང་ལ་དེ་ཀློག་དང་། བསྟན་འཛིན་ཀུན་ལྡན་ཀློག་དང་། ཡ། དེ་དེ་དེ། དེ་ཀློག་དང་། ད། ཡ། ད་ར་བཏགས་སྤྲ། ར་ག་བཏགས་རྒ་ཡ་བཏགས་རྒྱ། མཉམ་དུ་ཀློག་ན། ད་ནི་སྦྱར་ན། ད་རྒྱ། ཨོ་དཔེ་ཡག་པོ། དེ་ནི་ཀུན་བཟང་པྲོ་ནའུན་སི་དཔེ་ཡག་པོ་འདུག་ར། སྒྲ་གདངས་དཔེ་ཡག་པོ་ཀློག་སོང་། དེ་རྗེས་ལ་ཀློག་མཁན་དེ་དེ་ནི་གངས་རི་ཡིན་པས་ཡ། དེ་ནི་གངས་རི་ཀློག་ད། མ་གི་གུ་མི། ས་ག་སྐ། ག་ཡ་བཏགས་གྱ། མི་སྐྱ། ཨོ་ཀེ། དཔེ་ཡག་པོ། མི་སྐྱ་བྱས་ར། དེ་ནི་དེའི་རྗེས་ལ་ང་ཀློག་མཁན་དེ་སུ་ཡིན་ལབ་ན། དེ་ནི་དབྱངས་སྒྲོན་ཀློག་ད། དབྱངས་སྒྲོན་ཀློག་ད། དེ་ནི་ཟླ་བཟང་ཀློག་ཚར་ར། དེ་ནི་དབྱངས་སྒྲོན་ཀློག་ད། Okay, which one? Okay, ར་ག་བཏགས་རྒ། ར་ག་བཏགས་རྒ། No. ར་ག་བཏགས་རྒ། ག་ཡ་བཏགས་གྱ། གྱ། ཞབས་ཀྱུ་གྱུ། ཨོ་འདི་ནི། རྒྱུ་མ། རྒྱུ་མ། རྒྱུ་མ་བྱས། དཔེ་ཡག་པོ། དེ་ནི་དེའི་རྗེས་ལ་ང་ཀློག་མཁན་དེ་བློ་བཟང་གྲགས་པ་ཀློག་ད། བློ་བཟང་གྲགས་པ་ཡིན་ད། མིས་ཊར་བྷའི་ཀློག་ད། མིས་ཊར་བྷའི། Which one? བློ་བཟང་གྲགས་པ་ཀློག་ད། འདི་འདི་འདི། དེ་ནས། བ་རེད། བ་རེད། བློ་བཟང་གྲགས་པ། བ་རེད། ལྕི་བ་བྱས། དཔེ་ཡག་པོ། དེའི་རྗེས་ལ་ཀློག་མཁན་ནི་ཨུ་རྒྱན་ལྷ་མོ་ཡིན། ཨུ་རྒྱན་ལྷ་མོ་ཀློག་ད། ཨུ་རྒྱན་ལྷ་མོ་མགྱོགས་པོ་ཡིན་ད། ཡ། ད་མ་འདི་ཀློག་ད། འདི་ཀློག། དེ་ནས། ད་མ། ཨུ་རྒྱན་ལྷ་མོ་ཡིས་ཨན་མོ་ཅན་ཀློག་ལ། ཨན་མོ་ཅན་ཀློག་ད། སྐྱེས་པ་ཀློག་ད། ས་མ་བཏགས་སྨ། ཡ་བཏགས་སྨྱ། ན་རོ་སྨྱོ། བ། སྨྱོ་བ། མཉམ་དུ་ཀློག་ན། སྨྱོ་བ་བྱས། དཔེ་ཡག་པོ། དེའི་རྗེས་ལ་ཀློག་མཁན་དེ་སུ་ལྷག་སོང་ལབ་ན། བསྟན་འཛིན་བདེ་ལེགས། བསྟན་འཛིན་བདེ་ལེགས་ལྷག་སོང་། བསྟན་འཛིན་བདེ་ལེགས་ཀློག་ད། སྐྱོ་པོ། སྐྱོ་པོ་བྱས་ར། དེ་ནས་བསྟན་འཛིན་གངས་རི་ཀློག་ད། ས་མ་བཏགས་སྨ། མ་ཡ་བཏགས། ས་མ་བཏགས་སྨ། མ་ཡ་བཏགས་སྨྱ། ཞབས་ཀྱུ་སྨྱུ། ཀ་ཞབས་ཀྱུ། ག་རེ་ག་རེ། བསྟན་འཛིན་གངས་རི་ག་རེ་ཡིན་ཀློག་ད། ས་མ་བཏགས་སྨ། མ་ཡ་བཏགས་སྨྱ། ཞབས་ཀྱུ་སྨྱུ། ཀ་ཞབས་ཀྱུ་ཀུ། མཉམ་དུ་ཀློག་ན། སྨྱུ་གུ་བྱས། ཡ། དཔེ་ཡག་པོ། འདིའི་རྗེས་ལ་ཀློག་མཁན། འདིའི་རྗེས་ལ་ཀློག་ཚར་ཟེར། འདི་ཀློག་ཚར། ང་ཚོ་འདིའི་རྗེས་ལ་ཀློག་མཁན་འདི་ཚང་མ་ཀློག་ཚར་སོང་། ཕྲུ་གུ་གཅིག་གིས་ལས་མ་ཟེར། ཨོ་ཡ། འགྲིག་འདུག་དེ་ནས་འོག་ལ་འགྲོ་ཡིན་ད། ད་ང་ཚོ་ page number 46 དེ་ཀློག་ཡིན་ད་ལོ། 46 དེ། 46 དང་པོ་ཀློག་མཁན་དེ་ང་ལ་འདི་ཡིན་ད་ལོ། དང་པོ་ཀློག་མཁན་འདི་རིག་རྩལ་ཡིན་པས། ཡ། རིག་རྩལ་ལག་པ་བརྐྱངས་ཤག་ར། དེ་རྗེས་ལ་གངས་རི་ཡིན་ད། དང་པོ་རིག་རྩལ་ཀློག་ད། རིག་རྩལ་སྐྱེས་པར་ད། སྐྱེས་པར་ད། ཁྱེད་རང་ལ་མཚོན་ན། ས་མ་བཏགས་སྨ། མ་ཡ་བཏགས་སྨྱ། ཞབས་ཀྱུ་སྨྱུ། ག་སྨྱུག་ག་ཚོད་ཡོད། ཁྱེད་རང་ལ་ཚོན་སྨྱུག་ག་ཚོད་ཡོད་ལབ་ར། ཚོན་སྨྱུག་ལབ་ན་ག་རེ། ཚོན་སྨྱུག་ལབ་ན། Crayon. Color pencils. Color pencil ར། ང་ཚོ་འདི་པེན་སིལ་ཀ་ལར་ཡོད། པེན་སིལ་ཀ་ལར། པེན་སིལ་ཀ་ལར་ག་ཚོད་ཡོད་ལབ། ཚོན་སྨྱུག་ལབ་ན་ར། དེ་ཀ་ལར་པེན་སིལ་ག་ཚོད་ཡོད་ལབ་ར། འོ་སོང་། ཁྱོད་ཚོ་ལ་ཡོད། ཀ་ལར་པེན་སིལ་ཡོད། ཡོད། སྟོན་ད། ཀ་ལར་པེན་སིལ་སྟོན་ད། སྟོན་ད། ཁྱོད་ཚོ་ལ་ཚོན་སྨྱུག་ག་ཚོད་ཡོད་སྟོན་ད། ཚོན་སྨྱུག་སྟོན་ད། I'm too lazy. ཚོན་སྨྱུག་སྟོན་ད། ཨོ་ཡ། ཏན་ཏན་རིག་རྩལ་འདུག་ར། གེ་སར་འདུག་རིག་རྩལ་ལ་གེ་སར་གཉིས། གཅིག་པ་ར། ཁྱོད་གཉིས་འདི་ར་ཡོད་ར། གཞན་པ་ལ་སུ་ཡོད། ཁྱོད་ཚོན་སྨྱུག་སུ་ལ་ཡོད། ང་། ང་། བསྟན་འཛིན་ཀུན་ལྡན་ལ་འདུག་ར། དཔེ་ཡག་པོ། དེ་ལ་བསྟན་འཛིན་ཀུན་ལྡན་ཁྱོད་རང་ལག་པ་ཡོད་ཀྱི་དེ་ལ་མིང་ག་རེ་ལབ། དེ་བསྟན་འཛིན་བདེ་ལེགས་ལ་འདུག་བསྟན་འཛིན་བདེ་ལེགས་རྐང་གཅིག་པོ་གཅིག་གཅིག་པོ་རེད། ཡིན་ལ་ང་དེ་འདྲ་འདུག་ཡ་ཡ། འགྲིག་གི་འགྲིག་གི་འདུག་ཨོ་དེ་ནི་དབྱངས་སྒྲོན་ལ་འདུག་ར། ཡ་ཡ། དཔེ་ཡག་པོ། དཔེ་ཡག་པོ། ཁྱོད་འདུག་ཨོ་ཡ། འགྲིག་གི་འདུག་དཔེ་ཡག་པོ། ཨོ་ཡ། བསྟན་འཛིན་ཀུན་ལྡན་ལགས་དང་། བསྟན་འཛིན་ཀུན་ལྡན་ལགས་ཁྱོད་རང་ལག་པ་ཡོད་རྒྱུ་དེ་མིང་ག་རེ། རྒན་ལགས། ཨོ་ལ་ད་བསྟན་འཛིན་བློ་བཟང་ལ་ད། It's a pencil. ཡ་ཡ་ཨོ་ཡ་ཡ། དེ་ཚོན་སྨྱུག་ལབ་དེ་འདི་རེད། ཚོན་སྨྱུག་ལབ་དེ་ཀ་ལར་པེན་སིལ་ར། དེ་ནི་ཀུན་ནས་ག་རེ་དེ་ནི་ཀུན་འདི་ཀློག་ད་འདི་ག་རེ་ཤག་མིང་ག་རེ་ལབ་འདུག་འདི་ལ། འདི་ཀློག་ད་ནི་ཧའི་ལའིཊ་བྱས་དོ་འདི་ཀློག་ད། ཡ། འོག་ཏུ་ཀློག་ལ་ཟེར་དེ། ཡ་ད་འདི་ཀློག་ད་ཀློག་ད། ཡ་ཡ་འགྲིག་འདུག་ར། བསྟན་འཛིན་ཀུན་ལྡན་འགྲིག་འདུག་བསྟན་འཛིན་ཀུན་ལྡན་འགྲིག་འདུག་ཡ་ཡིན་ད་ནི་དེ་དེ་རྗེས་ལ་ཀློག་བརྗོད་ན་ར། བསྟན་འཛིན་ཀུན་ལྡན་འགྲིག་པ་བྱས། དེ་རྗེས་ལ་ཀློག་ཡིན་བསྟན་འཛིན་གང་རེད་ཀློག་ད་དེ་ཀློག་ད། བསྟན་འཛིན་གང་རེད་ཡིན་ད་བསྟན་འཛིན་གང་རེད་ཀློག་ད། ང་ལ། ཚ་ན་རོ་ཚོ། ན་ཚོན། ང་ལ། ས་མ་བཏགས་སྨ་ཡ་བཏགས། ས་མ་བཏགས་སྨ། སྨ་ཡ་བཏགས་སྨྱ། ཞབས་ཀྱུ་སྨྱུ། ཀ་ཀ། ལ། ལ་ང་ལང་། བསྟན་འཛིན་གང་རེད་ག་ནས་ཆགས། བསྟན་འཛིན་གང་རེད་ཁྱོད་པྲེག་ཊིས་མ་བྱས་ར། དེ་ནི་དྲན་པ་བརྗེད་དོ། བསྟན་འཛིན་གང་རེད་དེ་སྔོན་ལ་ཡག་པོ་དཔེ་ཀློག་གི་ཡོད། བསྟན་འཛིན་གང་རེད་དྲན་པ་བརྗེད་དོ། ད་བསྟན་འཛིན་གང་རེད་ཨིན་ཀློག་ད་ཨིན་སྐད་ཀློག་ད་དེ་ནི་མ་ཡག་པོ་ཀློག་ཡ་ཡིན་ད། ཨོ་ཁེ། ས་མ་བཏགས་སྨ། སྨ་ཡ་བཏགས་སྨྱ། ཞབས་ཀྱུ་སྨྱུ། ཀ་ཀ་སྨྱུག་སྨྱུག་བྱས་ར། ས་མ་བཏགས་སྨ། སྨ་ཡ་བཏགས་སྨྱ། ཉ་ཞབས་ཀྱུ་སྨྱུ་ག་སྨྱུག་བྱས་དེ་ནི། ང་ང་ང་། ཡོ། ཡ་ད་ཡོད་ད་ཡོད། ད་འདི་ཚང་མ་མཉམ་དུ་ཀློག་མཁན་ནི་ང་ལ་འདི་ཡིན་ད་ལོ། མཉམ་དུ་ཀློག་མཁན་འདི་ང་ལ་འདི་ཀློག་ད། བསྟན་འཛིན་བློ་བཟང་ཀློག་ད། བསྟན་འཛིན་བློ་བཟང་འདི་ཚང་མ་མཉམ་དུ་ཀློག་ད། ང་ལ། ཚོན། ཚོན་སྨྱུག་ང་ལ་ཚོན་སྨྱུག་ག་རེ་དེ་ནི། ལྔ་ཡོད་ལ་སོང་། ལྔ་ཡོད། ང་ལ་ཚོན་སྨྱུག་ལྔ་ཡོད་ལ་ས། ཚོན་སྨྱུག་ལྔ་ཡོད་ལ། ཁྱེད་ཚོ་དེ་ཀ་ལར་པེན་སིལ་ལྔ་སྟོན་ད། ཀ་ལར་པེན་སིལ་ལྔ་སྟོན་ད། ལྔ། ཚོན་སྨྱུག་ལྔ་སྟོན་ད། རྒན་ལགས, I don't have color pencils. བསྟན་འཛིན་བློ་བཟང་དེ་རི་མོ་འབྲི་གི་མེད། བསྟན་འཛིན་བློ་བཟང་། ང་ལྔ་ཡོད། ང་ལྔ་ཅིག་ཡོད་རེད། ཨོ་ལྔ་འདུག་ར། གེ་སར་དང་། I don't have any color pencils either. བསྟན་འཛིན་ཀུན་ལྡན། བསྟན་འཛིན་ཀུན་ལྡན་ཡིས་ལྔ་སྟོན་ས། གཅིག Not now, ལྔ་བྱས་ར། དཔེ་ཡག་པོ། དེ་ནས་དེ་རྗེས་ལ། དེ་ནས་དེ་ལས་ཀ་ཅིག་ཀ་ལར་པེན་སིལ་སང་ཉིན་ཁྱེར་ལེ་ཡིན་ཟེར་ད། དེ་ནས་དེ་ལས་སང་ཉིན་ཁྱེར་ཡིན་པས། དེ་ནས་དེ་ལས་ཀ་ཅིག་དེ་ཚོན་སྨྱུག་སང་ཉིན་ཁྱེར་ཡིན་ཟེར་ད་རེད། ང་ཇོ་མོ་རེད། ཨ་ལེ་ཡ་ཡ་འགྲིག་གི་འདུག་འགྲིག་གི་འདུག Last month used to. Last month. འགྲིག་གི་འདུག་ང་དེ་ནས་དེ་ལས་ཀ་ཅིག་ཚོན་སྨྱུག་དེ་ང་སང་ཉིན་ཁྱེར་ལེ་ཡིན་ཟེར་དྲན་སོང་། ཡ་ཡ་འགྲིག་གི་འདུག་ད་མཐོང་། ཡ་ཡ་གཅིག་འདུག་ར། འགྲིག་གི་འདུག་ཡ་ཡ་དེ་ནི་དཔེ་ཡག་པོ། ད་དེའི་རྗེས་ལ་ཀློག་མཁན་ནི་ང་ལ་དེ་ཡིན་ད་ལོ། དེའི་རྗེས་ལ་དེ་ཀློག་བསྟན་འཛིན་དབང་ཕྱུག་ཀློག་ད། བསྟན་འཛིན་དབང་ཕྱུག་བསྟན་འཛིན་དབང་ཕྱུག་ལིབ་ཕྱིན་ས་རེད། བསྟན་འཛིན་དབང་ཕྱུག་གོ། བསྟན་འཛིན་དབང་ཕྱུག་མི་འདུག་ཡ་ཡ་དེ་བསྟན་འཛིན་དབང་ཕྱུག་མེད་ན་འགྲིག་འདུག་ར། ཁོ་ཨིན་ཝའིཊ་བྱེད་བྱ་ཡ། དེ་རྗེས་ལ་དེ་ཀློག་ད་ང་ལ། དེ་ཀློག་ད། དེ་བློ་བཟང་གྲགས་པ་ཀློག་ད། བློ་བཟང་གྲགས་པ་ཀློག་ད། Why? བློ་བཟང་གྲགས་པ་དེ་ཀློག་ད། Which one? དེ་དེ་དེ། ཡ་ད་ཧའི་ལའིཊ་བྱེད་ད་དེ་ཀློག་ད། རྒན་ལགས་ང་ལིབ་བྱས་པ་ག་ཅི་ནས་ངའི་གི་པི་སི་ཚང་མ་ཧྥི་རི་ཛི་བྱས་འདུག་ཨ་ལེ་ཡ་ཡ་དེ་ནི་བློ་བཟང་ཁྱོད་རང་ང་ལ་དེ་ཀློག་ད། དང་པོ་ཏེས་གོ་ཀློག་དང་པོ་ང་ལ་སི་ཀློག་ད་བློ་བཟང་གྲགས་པ་ཏེས་གོ། བློ་བཟང་གྲགས་པ། I don't want to read it. No, I don't want to read it. I don't want to. དེ་ནས་བསྟན་འཛིན་དབང་ཕྱུག་དེ་ཀློག་ད། བསྟན་འཛིན་དབང་ཕྱུག read this one. Okay. ཚ་ན་ཚོ་ན་ཚོན། ས་མ་བཏགས་སྨ། ཡ་བཏགས་སྙ། ཞབས་ཀྱུ་སྙུ། ག་སྙུག་ཚོན་སྙུག་དེ་ལྟར་འདྲ་པོ་དེ། ཚོན་སྙུག་དེ། ཚ་ན་ཚོ་ས། ཚ་ན་ཚོ་ས་ཚོས། ག་ཚོས་ག་དེ་ལྟར་འདྲ་པོ་དེ། ཚ་ན་ཚོ་ས་ཚོས། དེ་ཚོས། ག་ར་འགྲེང་བུ་རེ། ག་རེ། བ་བ་ཡ་བཏགས་བྱ། ད་འགྲེང་བུ་ཞ་ད་བྱས། ད་ཡ་བཏགས་དྱ། གི་གུ་དྱི། ཡ་ན་ཡོ་ད་ཡོད། བྱེད་ཀྱི་ཡོད། ཨོ་ཚང་མཉམ་དུ་ཀློག་ད། ཚོན་སྙུག་དེ་ཚོས་ག་རེ་བྱེད་ཀྱི་ཡོད། ཨོ་དཔེ་ཡག་པོ། ཚོན་སྙུག་ལབ་ན་ག་རེ་རེད། དེ་ཚོ་ཚོན་སྙུག་ལབ་ན། Colors. Color pencil ར། ཚོན་སྙུག་དེ་ཚོ་ག་རེ་བྱེད་ཀྱི་ཡོད་ལབ་ན། ཚོན་སྙུག་དེ་ཡུ་སི་ག་རེ་བྱེད་ཀྱི་རེད་ལབ་རེད། ང་ཚོ་ཀ་ལར་པེན་སིལ་ལ་ཡུ་སི་ག་རེ་བྱེད་ཀྱི་རེད། བེད་སྤྱོད་ག་རེ་བྱེད་ཀྱི་རེད། Coloring. བེད་སྤྱོད་འགྲོ་གི་རེད། ཀ་ལ་རིང་ར། ང་ཚོ་དེ་ཌོ་རོ་ཝིང་སྒང་ལ་ར། ཚོན་ཁྲ་བཏང་ཡ་ཡོད་ར། ཀ་ལ་རིང་བྱས་ཡོད་ར། རི་མོ་སྒང་ལ་ཚོན་ཁྲ་བཏང་ཡ་དེ་ཁོའི་ལས་ཀ་ར། ད་ང་ཚོ་དེའི་འོག་ལ་ཀློག་མཁན་དེ་ང་བློ་བཟང་གྲགས་པ་ཀློག་ད། བློ་བཟང་གྲགས་པ་ཀློག་ད། བློ་བཟང་གྲགས་པ་ཀློག་ད། Eeny, meeny, miny, mo. བློ་བཟང་གྲགས་པ་མགྱོགས་པོ་ཡིན་ད། ཚ་ན་ཚོ་ན་ཚོན། ཨོ་འདི་ནི། ས་མ་བཏགས་སྨ། མ་ཡ་བཏགས་མྱ། ཡ་བཏགས་ཡྱ། ཞབས་ཀྱུ་ཞུ། ག་ཞུག་ས་མ་བཏགས་སྨ། མ་ཡ་བཏགས་མྱ། ཉ་ཞབས་ཀྱུ་སྙུ། ག་སྙུག་མ་རེད། བློ་བཟང་གྲགས་པ། I mean, ཚོན་སྙུག་ཡ་ཡ་འགྲིག་འདུག་ར། འདི་མ་ང་ཚོ་འདི་ཀི་ལཱས་ཨེན་ཌ་བྱེད་ཀྱི་ར། བློ་བཟང་གྲགས་པ་དང་འདི་བསྟན་འཛིན་གངས་རི་ང་ལ་དགོས་ན་འོ་སོང་། ཝེཊ་བྱས་ན་འོ་སོང་། ཨོ་ཀེ། ཨོ་ཡ་ཡ་དཔེ་ཡག་པོ། དེ་ནས་འདི་རྗེས་ལ་ང་ལ་འདི་ཀློག་ད། བསྟན་འཛིན་བདེ་ལེགས་ཀློག་ད། ཚོན་སྙུག་དེ་ཚོས་རི་མོ་འབྲི་ཡི་ཡོད། ཚོན་སྙུག་དེ་ཚོ་ག་རེ་བེད་སྤྱོད་བཏང་གི་རེད་ལབ་ན། ཚོན་སྙུག་དེ་ཚོ་རི་མོ་འབྲི་ཡ་ལ་བེད་སྤྱོད་བཏང་གི་རེད། ཌོ་རོ་ཝིང་ལ་བེད་སྤྱོད་བཏང་གི་རེད་ལབ་ར། འོ་སོང་། ཨོ་ཡ་འགྲིག་འདུག་ར། དེ་ནས་ང་ཚོ་རྗེས་འཇུག་ངོ་སྤྲོད། རྗེས་འཇུག་ག་ཚོད་ཡོད་རེད། སྦྱངས་ཚར་ར། ང་ཚོ་བསྟན་འཛིན་ཀུན་ལྡན་ལ་སྐད་ཆ་དྲིས་ན། བསྟན་འཛིན་ཀུན་ལྡན་རྗེས་འཇུག་ག་ཚོད་ཡོད་རེད། བསྟན་འཛིན་ཀུན་ལྡན། རྗེས་འཇུག་ག་ཚོད་ཡོད་རེད། རྗེས་འཇུག་ལབ་ནས་ང་ཚོ་འདི་སུ་ཕིག་སི། རྗེས་འཇུག་ག་ཚོད་ཡོད་རེད། ཁ་ལ། རྗེས་འཇུག་ག་ཚོད་ཡོད་ཟེར་ཕར་ལ། དུ་ཕ་རྒན་ལགས་ལ་ཕར་ལ། རྗེས་འཇུག་10་ཡོད་རེད། རྗེས་འཇུག་10་ཡོད་རེད་ར། དེ་ནས་རྗེས་འཇུག་10་དེ་ལབ་དང་ང་ལ། རྗེས་འཇུག་10་ག་རེ་ག་རེ་ལབ་དང་། ཀློག་ལ། ཡི་གེ་ཀློག་ལ་སོང་ན། ག་ང་ད་ན་བ་མ་འ་ར་ལ་ས། ཡ་དཔེ་ཡག་པོ་དཔེ་ཡག་པོ་ཀློག་སོང་ར། ད་ང་ཚོ་ཁྱོད་ཚོ་ཏོག་ཙམ་ཉོབ་ཏོ་ད་བི་ཌི་ཡོ་ཞིག་སྟོན་ད་ལོ། འདི་བི་ཌི་ཡོ་དེ་ལྟ་ར། ཚང་མ་ཀེམ་ར་ཨོན་བྱས་བི་ཌི་ཡོ་ལྟ་ར། ང་ཚོ་སུ་གཅིག་གད་མོ་ཤོར་གི་མེད་ད་ར། No one is allowed to laugh, okay? ལགས་སོ། བི་ཌི་ཡོ་ལྟ་ར། ང་ཚོ་སུ་གཅིག་ལབ་བྱེད་ཀྱི་མེད་ད་ར། ལབ་བྱས་མ་ད་ང་ཚོ་དེ། ཁྱེད་རང་གལ་སྲིད་གད་མོ་ཤོར་མཁན་དེ་ནི་ར་ཀོན་ཊོལ་བྱས་བསྡད་རེད་ད། འོ་སོང་། གོ་སོང་། ལགས་སོ། ཡ་ཡ། ལྟ་ཡ་ན་ལོ། ལྟ་ཡ་ན་ག་ནས་གད་མོ་ཤོར་གི་འདུག་ག་ནས་ཀོན་ཊོལ་བྱེད་ཀྱི་འདུག་ལྟ་ཡ་ན་ད་ལོ། ཏེས་གོ། མའིག་ཨོན་བྱེད་དགོས་རེད། མའིག་ཨོན་བྱས་ནས་བཞག་དང་འགྲིག་གི་འདུག་ཨོ་ཀེ། ག་བ་དེ་ག་བ་འགྲོ་ས་ད་དེ། ཡ་ཊེ་ལར་སི་ཝིཕ་ཊི་ཤ་བ་ལེ་བྱས། དེ་མ་རེད། ཏེས་གོ་དེ་བི་ཌི་ཡོ་དེ་ག་བ་འགྲོ་ས། Oh my God, དེ་མ་རེད། བེཌ་རོ་མེན་སི། དེ་ཡོད། ང་ཚོ་དེ་བེཌ་རོ་མེན་སི་ག་ཅེ་ལེན་ཇི་ཡོད་རེད། སྐར་མ་གཅིག་གོ། དེ་དོ་དེ་ལ་དོ། ཨོ་དེ་དོ། What the? I am not subscribing. No. ain't the bad romance. Oh, caught in a bad romance. Oh, caught in a bad romance. Oh. Gela, you're out. You lose, Gela. Gela, you're out. G. Sisters. G. What the? Just do it already. Just do it already. Bro, just do it. Why are they still laughing? Like, it's not that funny anymore. Okay, that was kind of funny. ད་འགྲིག་ད་འགྲིག་འདུག་ར། ད་འདི་འགྲིག་འདུག་ད་འདི་ཡ། ཁྱེད་མང་པོ་གད་མོ་ཤོར་ས་ར། ད་ང་བི་ཌིའོ་ཡང་བསྐྱར་གཅིག་སྟོན་ད། ཅིག་བི་ཌིའོ་ཡང་བསྐྱར་གཅིག་སྟོན་ར། སྐར་མ་2་ལྷག་འདུག་སྐར་མ་2་ནང་བི་ཌིའོ་ཡང་བསྐྱར་གཅིག་སྟོན་ད་རོ། འདི་ང་ཚོ་ཊི་བེ་ཊན་རེད། ཊི་བེ་ཊན་འདི་ཚོ་ག་ཅིག་ར། ཇ་སི་ཊིན་བི་བར་ཅེ་ལེན་ཇི་ཡོད་ར། ཇ་སི་ཊིན་བི་བར་གཞས་བཏང་ཅེ་ལེན་ཇི་ཡོད། འདི་ལྟ་ཡ་ན་ར། Okay. ཨ་ཡ་འདི་ལྟ་ར། དེ་ནི་ང་ཚོ་འདི་ Wait, photo.